ལགས་སོ། ད་དེ་རིང་འདི་ན་དེ་རིང་གི་ཉིན་མོ་འདི་ང་རང་ཚོ་ད་དོལ་པོ་གི་མི་རིགས་ཟེར་ན་འདྲ། དོལ་པོ་གི་ལུང་པ་ལ་མཚོན་པ་ཡིན་ན་ལོ་རྒྱུས་ཀྱི་ཅིག་ཉིན་མོ་ཅིག་ཆགས་བསྡད་ཡོད་རེད། ད་དེ་རིང་ཉིན་མོ་དེ་རིང་གི་ང་རང་ཚོ་འདི་ན་དོལ་པོ་ཟེར་འདི་ད་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་བྱེད་ས་གི་བསྟི་གནས་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་སྐབས་སུ་ད་མི་ལོ་25་གི་རིང་དེ་ལ་ཅིག་དངོས་གནས་དཀའ་ལས་རྒྱབ་མཁན་འདི་ཚོ་དཀའ་ལས་ཧ་ལས་པ་དེ་འདྲ་ཅིག་བརྒྱབ། དེ་འདྲ་ཅིག་གི་ཉིན་མོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙ་ནས་ཐོག་མར་ངས་ད་ད་ལྟ་ང་རང་ཚོ་འདི་ན་ཚོགས་ཁང་འདི་ན་ཕེབས་པའི་གི་བླ་སྤྲུལ་དགེ་བཤེས་མཁན་པོ་སློབ་དཔོན་དེ་ནང་བཞིན་གྱི་སྔགས་པ་སྔགས་མ་བཙུན་མ། དེ་ནང་བཞིན་གྱི་ཕྱི་རྒྱལ་ཁག་ནས་ཕེབས་པའི་གི་སྐུ་མགྲོན་རྣམ་པ་རེད། ལྷག་པར་དུ་ང་རང་ཚོ་དོལ་པོ་གི་མི་མང་ད་དངོས་གནས་ཉམ་ཆུང་ཅིག་རེད། ང་རང་ཚོ་ལུང་པ་འདི་ཡར་རྒྱས་མེད་དེ་འགའ་ཅིག་དེ་འདྲའི་ཅིག་ལ་ད་དངོས་གནས་ཅིག་ཤ་ཚ་རུས་ན་ནས་རྒྱབ་སྐྱོར་སྦྱིན་བདག་གཙོས་པའི་གི་ཁོང་རྣམ་པ་གི་སྐུ་འཁོར་ལྷན་རྒྱས་ཚང་མ་ལ་ངས་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ང་རང་དེ་རིང་ད་གཙོ་བོ་རུ་ཅིག་དངོས་གནས་བྱས་ན་སོ་སོའི་ལུང་པའི་སྐད་སོ་སོ་ཕ་ཡུལ་སྐད་ཅིག་རྒྱབ་དགོས་རེད་དེ། ད་དེ་ལོ་ཆུང་ཆུང་སྐབས་སུ་ལ་མི་ཡུལ་ལུང་པ་ལ་ཕྱིན། དེ་ཡིན་དུས་སྐབས་སུ་ཕ་ཡུལ་སྐད་དེ་ལབ་དེ་ཞེ་དྲག་ད་སྣ་ཞིག་མ་རེད། དེ་ཡིན་དུས་སྐབས་སུ་དུས་ཚོད་ལ་དགོངས་དག་ཐུགས་དག་ཞུ་ཡ་རེད། ད་གཙོ་བོ་དེ་ང་རང་ཚོ་དངོས་གནས་དེ་རིང་འདི་ད་ད་གི་གོང་དུ་སྐུ་མགྲོན་གཙོ་བོ་རེད། ང་རང་ཚོ་རིག་གཞུང་གི་བཀའ་བློན། ད་ག་ནང་བཞིན་གྱི་ང་རང་ཚོ་འབྲོག་པ་སྦྱིན་ལགས་ཀྱི་སྤྱི་འཐུས། ད་ག་ནང་བཞིན་གྱི་ང་རང་ཚོ་མཁན་པོ་འཆི་མེད་ཚེ་རིང་ཁོང་རྣམ་པས་ཀྱི་བཀའ་སློབ་ཟབ་རྒྱས་གནང་སོང་། དེ་ལས་ལྷག་པའི་གི་དམིགས་བསལ་ཞུ་ཡ་དེ་འདྲ་མི་འདུག་སྟེ། ཡིན་ན་ད་ས་མིག་སྟོང་པ་ཙམ་མ་ལུས་ཙམ་ཞིག་དེ་འདྲ་གི་ཞུས་ན་བསམ་བྱུང་། ད་དེ་རིང་ང་རང་ཚོ་དེ་ད་ཁྲ་ཁྲ་ཟིང་ཟིང་འུར་འུར། ད་དེ་འདྲའི་དངོས་གནས་ཅིག་ཚང་མས་ཀྱི་ཅིག་དགའ་འོས་པའི་གི་གནས་སྟངས་འདི་རྒྱུ་དང་རྐྱེན་དང་མང་པོ་ཅིག་འཛོམས་པ་ལ་བརྟེན་ནས་བྱུང་བ་ཅིག་ཡིན་པ་རེད། དེ་ཡང་ད་གཙོ་བོ་ད་གི་གོང་དུ་ད་ཚང་མས་ཀྱི་ཤེས་མཁྱེན་ས་རེད། བླ་མ་ཉི་མ་རིན་པོ་ཆེ་རེད། དེ་ག་ནང་བཞིན་གྱི་བླ་མ་ཤཱཀྱ་རིན་པོ་ཆེ། དེ་ག་ནང་བཞིན་གྱི་ད་ཅིག་ང་རང་ཚོ་འདི་གི་ལས་བྱེད་རྣམ་པ། དེ་ག་ནང་བཞིན་གྱི་སྦྱིན་བདག་རྒྱབ་སྐྱོར་ཚང་མས་ཀྱི་ཧ་རུབ་སྤུ་རུབ་དེ་འདྲའི་གི་གནང་བ་ལ་བརྟེན་ནས་ད་དེ་རིང་ང་ཚོ་གི་སྐལ་བཟང་གི་ཉིན་མོ་འདི་འདྲ་ཅིག་ཤར་བསྡད་པ་རེད། དེ་ཡིན་དུས་སྐབས་སུ་དཔེ་མི་སྲིད་ཀྱི་ཁོང་རྣམ་པ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ད་ང་རང་ཚོ་དོལ་པོ་ཟེར་འདི་སྤྱིར་བཏང་གི་འཛམ་བུ་གླིང་འདི་ལ་ལྷོ་གནས་དང་བྱང་གནས་ཟེར་ཅིག་གཉིས་ཡོད་རེད། ལྷོ་ཡི་གནས་དང་བྱང་གནས་ཟེར། བྱང་གནས་ཟེར་དུས་North Pole ཟེར་དུས་ད་Island ཟེར་དུས་ཀ་འཁྱགས་རོམ་གྱི་གླིང་། ནོར་ཝེ་དང་ད་སུའུ་ཙི་ལན་དང་དེ་འདྲའི་གི་ཡུ་རོབ་ཀྱི་དེ་འདྲའི་གི་ལུང་པ་ཅིག་ལ་ཕལ་ཆེར་དེ་གཏོགས་བསྡད་ཡོད་རེད། འཁྱགས་རོམ་རེད། མི་མ་དགོས་པ་སེམས་ཅན་གཞན་པ་དེ་འདྲའི་གནས་མཁན་དེ་འདྲ་ཡོད་མ་རེད། ལྷོ་ཡི་གནས་དེ་ང་རང་ཚོ་ད་ཧི་མ་ལ་ཡའི་རི་རྒྱུད། ལྷག་པར་དུ་ང་རང་ཚོ་དོལ་པོ་དེ་ད་ལྷོ་གནས་ཅིག་ཆགས་བསྡད་ཡོད་རེད། འདི་ལ་ད་ས་རྒོད་པོ་ས་འཁྱག་མཁྲེགས་པོ་དེ་འདྲའི་ཅིག་ལ་མི་མཁྲེགས་པོ་མི་རིགས་མཁྲེགས་པོ་ཅིག་དེ་འདྲའི་ཅིག་ཆགས་ཀྱོག་ཅིག་རེད། དེ་ཡིན་དུས་སྐབས་སུ་ལ་ད་ཧ་ཅང་གི་འཛམ་གླིང་གི་ཡང་རྩེར་གནས་དུས་ད་ང་རང་ཚོ་ཡར་རྒྱས་འགྲོ་དེ་བྱུང་ཐུབ་ཡོད་མ་རེད། གང་ས་ཅི་ཐད་ནས་ད་ཅིག་འགྲུལ་བཞུད་བྱེད་ས་གི་ལམ་ཁ་རེད། དེ་ག་ནང་བཞིན་གྱི་འཕྲོད་བསྟེན་གྱི་སྨན་ཁང་རེད། སློབ་སྦྱོང་བྱེད་ས་གི་སློབ་གྲྭ་དང་དེ་ག་ནང་བཞིན་གྱི་ད་འཐུང་ཆུ་དང་གློག་དང་གང་ས་ཅི་ཐད་ནས་ཅིག་དཀའ་ངལ་མང་པོ་ཅིག་གི་འཕྲད་བསྡད་ཡོད་རེད། ཡིན་ན་དེ་ཚོ་ཚང་མ་ལ་གདོང་ལེན་བྱས་ནས་ད་བར་དུ་ལ་ད་ཅིག་དཀའ་ངལ་རིམ་པ་མང་པོ་ཅིག་བརྒྱབ། ད་ལྟ་འདི་ན་བལ་ཡུལ་རྒྱལ་ས་འདི་ལ་དོལ་པོ་སྐྱིད་སྡུག་མཉམ་འབྲེལ་ཡར་རྒྱས་ཚོགས་པ་ཟེར་འདི་འདྲའི་གི་གསར་དུ་བཙུགས། ད་དུས་ཚོད་ཅིག་བསམ་བློ་བཏང་པ་ཡིན་ན་ཡར་རྒྱས་གང་ལ་གང་འཚམ་ཅིག་ཕྱིན་ཐུབ་པ་རེད། ཡིན་ན་འཛམ་གླིང་ཁྱོན་ཡོངས་ལ་ལྟ་བ་ཡིན་ན། ང་ཚོ་དོལ་པོ་འདི་ད་དུང་དུས་རབས་17་18་ནང་ལོགས་སླེབས་དེ་ག་དེ་འདྲའི་གི་ངང་ལ་བསྡད་དེ་ག་རེ་ཅིག་རེད། འཛམ་བུ་གླིང་རྒྱལ་ཁབ་གཞན་པ་དེ་ཚོ་ཟླ་བའི་སྟེང་ལ་འགྲོ་དགོས་རེད། གཟའ་མིག་དམར་སྐར་མའི་སྟེང་ལ་འགྲོ་བསྡད་དགོས་རེད། དེ་འདྲའི་གི་འགྲོ་ཆས་འཕྲུལ་ཆས་ཚང་མ་བཟོས་དེ་རེད། ང་རང་ཚོ་དོལ་པོ་ནང་ལོགས་ལ་སྦག་སྦག་ཙམ་ཞིག་མ་གཏོགས་འགྲོ་ཐུབ་ཡས་ཀྱི་དེ་འདྲའི་ལམ་ཁ་ཅིག་ཡོད་མ་རེད། དེ་ཚོ་ཡིན་ན་ཡང་ཅིག་དངོས་གནས་ཅིག་སེམས་པ་ཕམ་པོ་དང་ད་ཡར་རྒྱས་མེད་པ་ཅིག་རེད། ཡིན་ན་ཡང་ད་ད་གིན་ང་རང་ཚོ་འབྲོག་པ་གི་ང་རང་ཚོ་མི་མང་གི་འོས་འཕེན་པའི་གི་སྤྱི་འཐུས་ཁོང་ནི་ཁོང་གི་ད་ལམ་ཁ་སྟོན་གྱི་ཡིན་གསུངས་སོང་། ཏན་ཏན་གྱི་ལམ་ཁ་སྟོན་པའི་གི་རེ་བ་ཡོད། ལམ་ཁ་དེ་ད་མི་མང་གི་འཚོ་བ་ལ་མེད་ན་མེད་ཐབས་ཅིག་རེད། ལྷག་པར་དུ་དུས་རབས་21་པའི་དེའི་སྐབས་སུ་ད་ ད་ང་ཚོ་ག་འདྲས་ཅིག་ཡིན་ན་མི་གི་སྤྱི་ཚོགས་ཀྱི་འཚོ་བ་འདྲ་མཉམ་ཅིག་སྐྱེལ་དགོས་དུས། ལམ་ཁ་དང་འཐུང་ཆུ་དང་གློག་དང་འཕྲོད་བསྟེན་གྱི་སྨན་ཁང་། ཤེས་ཡོན་སྦྱོང་ས་གི་སློབ་གྲྭ་དེ་འདྲས་ཅིག་མེད་དང་མེད་ཐབས་ཅིག་ཆགས་བསྡད་ཡོད་རེད། དེ་ཚོ་ཡོང་བར་བྱེད་པ་ལ། དོལ་པོ་མི་མང་རང་གིས་འཛུགས་སྐྲུན་བྱེད་ཡ་ལ་མཐུན་རྐྱེན་འཛོམས་ཀྱི་ཡོད་མ་རེད། རྒྱུ་དཔལ་འབྱོར་གྱིས་འདང་གི་ཡོད་མ་རེད། ཡིན་ན་ད་མ་འོག་སྨད་ནས་ཡ་དེ་འདྲས་ཀྱི་མང་པོ་ཅིག་ལ་དེ་འདྲས་ཀྱི་ཅིག་ཊེ་རན་སི་པོར་ཊེ་ཤན་འདྲ་ཅ་ལག་འོར་དགོས་དུས་སྐབས་སུ་ལ་སྐྱེལ་དགོས་དུས་ཧ་ལས་པའི་གི་གོང་ཆེན་པོ། ཁང་པ་ཆུང་ཆུང་ཅིག་བརྒྱབ་ན་ནིའུ་ཡོག་ལ་ཁང་པ་བརྒྱབ་པ་དང་དོལ་པོ་ལ་ཁང་པ་བརྒྱབ་ན་ཕལ་ཆེར་གོང་ཆེ་ཆུང་གཅིག་པ་རུ་ཅིག་ཡོང་འདུག་དེ་འདྲའི་དེ་ཅ་ལག་དང་པོ་གོང་ཆེན་པོ་བྱས། དེའི་ནང་ནས་དེ་ཡར་བསྐྱར་ལ་དེ་གོང་ཆེན་པོ་དེ་འདྲས་གནས་དེ་དགོས་རེད། དེ་ཚོ་ཚང་མ་ད་ཅིག་ག་ཟེར་དགོས་རེད། རྒྱུ་ཕལ་ཆེར་འཕྲོ་བརླག་འདྲ་བོ་ཅིག་དེ་འདྲས་གནས་དེ་དགོས་རེད། དངོས་གནས་བྱས་ན་ལམ་ཁ་ཅིག་ཡོད་པ་ཡིན་ན་ང་རང་ཚོ་ལ་དཀའ་ངལ་ཁྱོན་ནས་ཡོད་མ་རེད། དེ་རིགས་དེ། ལྷག་པར་དུ་འཕྲོད་བསྟེན་གྱི་སྟེང་ནས་ཡིན་ན། དོལ་པོ་ཕྱོགས་དེ་ཚོ་དངོས་གནས་ང་རང་ཚོ་དངུལ་གྱི་དཀོན་པོ་རེད། ཚོང་གི་དེ་འདྲའི་གི་ཡོང་ཁུངས་དེ་འདྲའི་ཡོད་མ་རེད། མི་འགའ་ཞིག་ན་བ་དང་དེ་འདྲའི་ཅིག་བྱུང་པ་ན་རྐྱེན་ངན་གོད་ཆག་ཅིག་བྱུང་དུས། ད་མར་ཡོང་དུས་སྨན་ཁང་ལ་བསྟེན་པ་བྱེད་པ་དང་པོ་འབུམ་བདུན་བརྒྱད་དགུ་ཅིག་ཧེ་ལི་ཀོབ་ཊར་གླ་དགོས་རེད། དེ་འདྲའི་གི་དངུལ་དེ་ཚང་མ་དེར་འགྲོ་བསྡད་དགོས་རེད། སྨན་ཁང་སླེབས་དུས་ཁོ་ལ་དངུལ་བཏང་ཡ་ཁོ་རང་ཁྱོན་ནས་ཡོད་མ་རེད། དེ་འདྲ་ཡིན་དུས། ལམ་ཀ་དེ་འདོན་ཡ་དེ་ཤིན་ཏུ་གལ་ཆེན་པོ་རེད། དེ་ཡིན་དུས་ད་གིན་ང་རང་ཚོ་གི་སྤྱི་འཐུས་ལགས་ཀྱིས་དེ་འདྲའི་གི་གསུངས་སོང་། ཏན་ཏན་གྱི་ཡིད་ཆེས་ཡོད། དེ་ག་ནང་བཞིན་གྱི་གྲོང་སྡེ་མི་སྡེ་ང་རང་ཚོ་གི་ད་གྲོང་སྡེ་གི་དཔོན་པོ་རྣམ་པ་ཚང་མ་ཡིན་ན་དེ་འདྲའི་ལ་ཤུགས་རྒྱབ་ནས་དང་པོ་ལམ་ཀ་འདོན་ཡ་དེ་ཤིན་ཏུ་གལ་ཆེན་པོ་རེད། ད་ཅིག་ཨ་ན་རྟ་དྲེལ་གྱི་དེ་བྱེད་དུས་ཅིག་ཁུར་པོ་དང་དེ་འདྲའི་ལ་བྱེད་དུས་སྒོར་མོ་སྟོང་ཕྲག་15་བྱེད་ས། དེང་སང་ད་ཡ་ཊྲག་ཊར་དང་སྦག་སྦག་ར་དེ་འདྲའི་སླེབས་ན་སྒོར་མོ་5000་གི་དེ་ནས་གི་ཡ་ཅ་ལག་དེ་ཚོ་འུར་ཐུབ་མཁན་དེ་འདྲའི་གནས་སྟངས་ཆགས། དེ་ནང་བཞིན་གྱི་ད་ལམ་ཁ་ཅིག་བྱུང་པ་ཡིན་ན་མོ་ཊ་ལམ་ཁ་ཅིག་བཏོན་པ་ཡིན་ན་ཅ་ལག་ག་ཚོད་ཅིག་སྟེང་ནས་འཚོ་བ་མཐུན་རྐྱེན་འདི་ཚོ་ཡག་པོ་ཅིག་ཡོང་གི་རེད། འཕྲོད་བསྟེན་གྱི་སྟེང་ནས་ཡིན་ན་ང་རང་ཚོ་དོལ་པོ་དངོས་གནས་དྲང་གནས་ས་ཆ་དེ་ས་གཙང་རི་གཙང་ཆུ་གཙང་རླུང་གཙང་ཅིག་རེད་དེ། ཡིན་ན་མར་རྒྱལ་སར་སླེབས་དུས་ཚང་མ་ནད་པ་རུ་ཆགས་དེ་ག་རེ་བྱུང་འདུག་ཚང་མ་དང་པོ་སྨན་ཁང་ལ་འགྲོ་དགོས་མཁན་རེད། ག་རེ་ཡིན་ན་འཕྲོད་བསྟེན་གྱི་སྟེང་ནས་མ་བྱུང་བྱས། སྨན་གཅིག་གི་ཆམ་པ་ཅིག་ཕོག་པ་ན་ལུད་པ་དེ་ག་ས་གར་གཡུག་དེ་ག་ནང་བཞིན་གྱི་ལག་པ་ཁ་ལག་གཙང་མ་ཡག་པོ་ཅིག་མ་བཀྲུས་ན་ན་ཚ་དེ་གཅིག་གིས་གཅིག་གི་རྒྱུད་འགོས་ནས་ལས་སླ་པོ་འདུག་རྒྱལ་ས་ལས་དང་ང་ཚོ་མོ་གྲོང་གསེབ་དེ་ཚོ་ལ་ན་ཚ་འགོས་སླ་པོ་དེ་འདྲ་ཡོང་མཁན་ཅིག་མཐོང་གི་འདུག་དེ་ཡིན་དུས་སྐབས་སུ་འཕྲོད་བསྟེན་གྱི་སྟེང་ནས་ཡིན་གཅིག་མིན་གཅིག་གི་གཟབ་གཟབ་གནང་གལ་ཆེན་པོ་རེད། ད་ང་རང་གིས་ན་ང་རང་ཚོ་མི་རིགས་འདི་འདྲའི་དོལ་པོ་འདི་ལ་ཡར་རྒྱས་དང་དཔལ་འབྱོར་གྱི་ཐོག་ནས་དེ་འདྲའི་གི་ཞབས་ཕྱི་ཞེ་དྲག་ཞུ་ཐུབ་མི་འདུག་དེ་ཡིན་ན་ད་ཅིག་ག་ཚོད་ཅིག་ངའི་ཕ་ཡུལ་ཕྱོགས་ལ་ཆ་བཞག་པ་ཡིན་ན་འཕྲོད་བསྟེན་སྨན་ཁང་འདྲ་ཆུང་ཆུང་ཅིག་རྒྱག་དེ་ལ་སྨན་པ་རུ་དེ་འདྲ་བཞག་སྨན་འདི་ཚོ་རིན་མེད། ཁོ་རང་ཚོ་ལོ་དང་ལོ་དང་བསྟུན་ནས་དེ་འདྲའི་ཅིག་གི་ཞབས་ཕྱི་ཞུ་བསྡད་དགོས། དེ་ཡང་ད་ཆུ་ཐིགས་ཙམ་ཅིག་གི་དེ་ནས་ཁོ་ཞབས་ཕྱི་རུ་ཅིག་ཡིན་བསམ་གི་ཡོད། དེ་འདྲའི་ཅིག་ཡིན། དེ་ནས་དེ་ག་ནང་བཞིན་གྱི་ང་རང་ཚོ་ལ་ད་ཆོས་དང་རིག་གཞུང་དོལ་པོ་ཟེར་འདི་ལ་གོམས་གཤིས་དཔེ་མི་སྲིད་ཀྱི་ཡག་པོ་ཅིག་ཡོད་རེད། ཕ་མ་ལ་གུས་བཀུར་བྱེད་ཡ། རྒན་པ་ལ་གུས་བཀུར་བྱེད་ཡ། རང་ལས་ཆེ་བ་ཅིག་ལ་ཨ་ཅོ་ཨ་ཅག་ཨོ་ད་དེ་འདྲའི་གི་ཞེ་ས་ཞུས་གུས་ཞབས་བྱེད། དེ་ཚོ་ཚང་མ་དངོས་གནས་དྲང་གནས་ཀྱི་མི་རིགས་གཞན་པ་གི་དཔེ་འོས་པའི་གི་དེ་འདྲའི་གི་གོམས་གཤིས་ཅིག་ཆགས་བསྡད་པ་རེད། དེ་ཚོ་ཡིན་གཅིག་མིན་གཅིག་གི་ཉམས་དུ་བཅུག་རྒྱུ་ཡོད་མ་རེད། མིང་ནས་ཆ་ཚང་བོས་དེ་འདྲ་དེ་འདྲ་ཡོད་མ་རེད། སྔ་མ་ཡིན་ན་ད་དེང་སང་ཧ་མི་གོ། སོ་ཨ་ཅོ་ཡིན་ན་རེད། ཅིག་ཅིག་གི་ཨ་ཅག་ཡིན་ན་དེ་འདྲའི་གི་ཚིག་ཟུར་ནས་བོས་ནས། ཨོ་དེ་འདྲས་རེད། ད་ཡང་ས་ཆ་སྨད་དེ་ཚོ་དེང་སང་དེ་ཕྱི་རྒྱལ་དང་དེ་ཚོ་ལ་ཡང་བུ་མོ་ལོ་ཆེན་པོ་ཡིན་ན་ཨ་ཅག་ལབ་ཅིག་ག་སོ། དེ་འདྲས་ལབ་ན་ཁོ་ཚོ་སྤྲོ་ལངས་ཀྱི་རེད་ཟེར་གི་འདུག་ལོ་ཆུང་ཆུང་ཡིན་བསམ་པ་བྱེད་དགོས་རེད་ཟེར་ཚང་མ། དེ་འདྲས་ཀྱི་ཡང་མི་མེ་ཌམ་དེ་མ་གཏོགས་བོས་ན་མ་གཏོགས་དེ་འདྲས་ཀྱི་ཡང་ཨ་ཅག་ལབ་ན་ལོ་ཆེན་པོ་རུ་ཅིག་བསམ་བཏང་དགོས་ཟེར། ཨོ་དེ་འདྲས་ཅིག་ཡིན། དེ་ཡིན་དུས་ཀ་དེ་ག་ནང་བཞིན་གྱི་ད་ང་རང་ཚོ་ལུང་པ་དེ་ལ་ད་གི་ང་རང་ཚོ་ད་ལྟ་སྐུ་མགྲོན་གཙོ་བོ་གིས་གསུངས་སོང་། དོལ་པོ་ལ་ཡིན་ན་ད་ཁོ་གཅིག་ཡོད་རབས་དང་བཟང་རབས་དང་མང་པོ་ཅིག་དབྱར་རྩྭ་དགུན་འབུ་དང་ག་ས་ཅི་ཐད་ནས་དེ་ཏན་ཏན་ཡོད་རེད། ཡག་པོ་ཡོད་རེད། དེའི་ནང་ནས་ད་ང་རང་ཚོ་ལ་ཆོས་དང་རིག་གཞུང་། ད་ལྟ་ང་རང་ཚོ་འཛམ་བུ་གླིང་ག་ས་ག་ལ་ཆོས་ལུགས་རིས་མེད། དེ་ནས་ཁོ་དག་སྣང་ཆོས་ལུགས་ཕན་ཚུན་ལ་དག་སྣང་སྦྱང་དགོས་ཡ། འཛམ་གླིང་ཞི་བདེ་འཚེ་མེད་ཞི་བ་ཟེར་ཚོགས་འདུ་རབ་དང་རིམ་པ་མང་པོ་ཅིག་ཚོགས་བསྡད་ཡོད་རེད། དེབ་ཐོག་ལ་མང་པོ་བྲིས་བསྡད་ཡོད་རེད། དེ་ག་ནང་བཞིན་གྱི་དྲ་རྒྱ་གི་ཐོག་ལ་མང་པོ་བྲིས་འདུག་རེད། དངོས་ཡོད་ལག་ལེན་གྱི་སྟེང་ལ་དཔེ་ཁག་པོ་ཆགས་དགོས་རེད། ཆོས་ལུགས་རིས་མེད་འགྲོ་གི་རེད་འགྲོ་གི་མ་རེད་ཟེར་ན་ཁག་པོ་རེད། ང་རང་ཚོ་དོལ་པོ་འདྲ་བོ་ཆ་བཞག་ན་དཔེ་བཞག་ན། དོལ་པོ་ཚ་ཁ་ང་རང་གི་ད་སྐྱེ་ཡུལ་རེད། དེ་ག་ནང་བཞིན་གྱི་རྡོ་རྟ་རབ་རི་བུམ་པ། དེ་ཚོ་ལ་ཡིན་ན་ལྷ་ཁང་གཅིག་གི་ནང་ལོགས་ལ་བོན་ཆོས་དབྱེར་མེད་ཀྱི་ཁོ་རང་ཚོ་མཉམ་དུ་འཛོམས། སྐུ་འདྲ་མཉམ་དུ་ལྷ་མཉམ་དུ་ག་རེ་ཡིན་ན་དཔེ་ཆ་གཏོར་མ་ཚང་མ་མཉམ་དུ་འདོན་པ་མཉམ་དུ་འདོན་དེ་འདྲའི་གི་ཁོ་རང་ཚོ་གི་སྔན་མ་ཉམས་ལེན་བྱེད་པའི་ལུགས་སྲོལ་རེད། ངའི་ཕ་ཡུལ་དུ་ཆ་བཞག་ན་སྔན་མ་འདུ་ཁང་ཟེར་གྱི་ཡོད་རེད། དཀྱིལ་དེ་ལ་གུ་རུ་རིན་པོ་ཆེའི་སྐུ་འདྲ་ཅིག་ཡོད་རེད། གཞན་པ་དེ་གི་གཡས་དང་གཡོན་དེ་ལ་ཆོས་བུ་དང་བན་དེ་ཡིན་ན་བོན་པོ་ལབ་ན་ད་ང་རང་ཚོ་བོན་ཆོས་གཉིས་སོ་སོ་སོ་གི་ཡི་དམ་གྱི་གཏོར་མ་སྲུང་མ་གི་གཏོར་མ་དེ་བཞག་ཕར་ཕྱོགས་ཚུར་ཕྱོགས་ལ་བོན་པོ་དང་བན་དེ་གཉིས་ཀ་གི་ཁོ་རང་ཚོ་རང་རང་འདོན་པ་འདོན་རྔ་ག་འདྲས་གཏོང་གོ་རོལ་མོ་ག་འདྲས་དཀྲོལ་ན་ཨམ་ཅོག་ཚ་གི་འདུག་ལབ་ཀྱི་ཡོད་མ་རེད། འདོན་པ་འཁྲུག་འགྲོ་ལབ་ཡོད་མ་རེད། སོ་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 དེ་འདོན་བསྡད་པ་རེད། དུས་ཚོད་གཅིག་ལ། དེ་ག་ནང་བཞིན་གྱི་ད་མ་ཇ་འཐུང་ས་རེ་འོན་དུས་རྒན་པ་སྔགས་པ་རྒན་པ་རྒན་པ་ཇ་མཉམ་དུ་བཞེས། དེ་ག་ནང་བཞིན་གྱི་ཆུང་བ་ཆུང་བ་དུ་མཉམ་དུ་བཞེས། དང་ཤོག་ལ་བོན་པོ་དུ་ཚོ་ཞང་ཞུང་སྐད་དུ་ཟེར་མཛད་པ་12་བསྟོད་པ་དེ་འགོ་ཚུགས་རེད། ང་ཚོ་དེ་ནས་ཆོས་པ་ཕྱོགས་ནས་ན་རྒྱ་གར་སྐད་དུ་ཟེར། འོག་དེ་ལ་དུ་ཁྱེད་ལ་མཆོད་ཅིང་གསོལ་བ་བཏབ་པའི་དུས་དེ་གཅིག་པ་རང་རེད། དེ་ནི་དེ་མ་ཤར་རྒྱག་གཅིག་པ་རེད། འོ་དེ་འདྲའི་གི་ལུགས་སྲོལ་བཟང་པོ་ཧ་ལས་པ་རེད། འདི་དེ་ང་རང་ཚོ་ལ་ག་ཚོད་ད་དུང་དང་ཉམས་དུ་མ་བཅུག་གི་ཡར་རྒྱས་དང་། དེ་འདྲས་ཅིག་བྱུང་པ་ཡིན་ན་འཛམ་གླིང་མི་མང་གིས་ཏན་ཏན་གྱི་ཡར་འདྲེན་བྱེད་ས་མིག་དཔེ་བྱེད་ས་ཅིག་ཆགས་བསྡད་ཡོད་རེད། ད་ལྟ་ང་རང་ཚོ་འདི་ན་ཡིན་ན་ད་དོལ་པོ་སྐྱིད་སྡུག་ཚོགས་པ་འདི་ལ་བོན་ཆོས་དང་ས་སྐྱ་བཀའ་བརྒྱུད་རྙིང་མ་བོན་པོ་ད་ཇོ་ནང་ང་རང་ཚོ་ཚང་མ་ཡོད་དེ་འདི་ན། འདི་འདྲའི་ཡོད་དུས་སྐབས་སུ་ལ་དྲ་རྒྱ་ནང་ལོགས་ལ་མང་པོ་དེ་འདྲས་ཀྱི་བཤད་འདུག་ཟེར་ང་ལ་དེ་འདྲས་ཀྱི་བཤད་རྒྱུ་འདུག་ད་དངོས་གནས་ཅིག་སྐབས་སུ་བོན་ཆོས་དབྱེར་མེད་ཟེར་ན་ཆོས་ལུགས་དག་སྣང་ཟེར་ན་ཆོས་ལུགས་རིས་མེད་ཟེར་འདི་དོལ་པོ་ལུང་པ་ལ་འདུག་ད་ཟེར། ད་ང་རང་ཚོ་དེ་རིང་འདི་དོལ་པོ་སྐྱིད་སྡུག་གི་འདི་ཚོགས་པ་ལ་བརྟེན་ནས་དེ་གི་དྲ་རྒྱ་ག་ས་ག་ལ་ཁྱབ་བསྒྲགས་བྱུང་དུས་ཚང་མང་པོ་ཅིག་གིས་བོད་པའི་གི་མཁས་པ་དང་བླ་མ་དང་ཞིབ་འཇུག་པ་དེ་ཚོ་གིས་དྲ་རྒྱ་ནང་དེ་འདྲས་བྲིས་འདུག་ཟེར་འདུག་ངས་ད་ང་ལ་གདོང་དེབ་ཕེས་བུག་དང་དེ་འདྲས་ཀྱི་ལྟ་ཡི་ལུགས་སྲོལ་མེད། མཐོང་མ་སོང་། དེ་ཡིན་ན་དེ་ཁ་ཤས་ང་ལ་དེ་འདྲས་ཀྱི་ལན་སླེབས་འོང་འདུག་ད་དེ་ང་རང་ཚོ་གི་བྱས་རྗེས་རེད། ད་དངོས་གནས་རེད། གཞན་ང་ཚོ་དཔལ་འབྱོར་གྱི་ཐོག་ནས་འགྲན་ཟླ་འོས་པ་ཅིག་ཡོང་ཡ་ཡོད་མ་རེད། ང་ཚོ་མེད་རེད། ཡིན་ན་ང་རང་ཚོ་གི་གོམས་གཤིས་དང་། ཆོས་ལུགས་རིས་མེད་ཀྱི་འདི་ཚོ་གི་སྔ་མ་གི་ཕ་མེས་ཀྱི་བཞག་པའི་གི་རིག་གཞུང་ཟེར་ན་འདྲ། གོམས་གཤིས་བཟང་པོ་དེ་ཡིན་གཅིག་མིན་གཅིག་གི་མ་འོངས་པ་ལ་ཚང་མས་གི་ལུང་པ་ཚང་མ་ལ་ཡར་རྒྱས་བཏང་ཡ་དང་མུ་མཐུད་ནས་ཉམས་པ་སོར་ཆུད་བྱེད་ཡ་དང་དེ་ཚོ་ལ་ཚང་མས་གི་དགོངས་པ་བཞེས་རོགས་གྱིས་ཞུ་ཡ་གཅིག་དང་། དེ་ག་ནང་བཞིན་གི་ད་གིན་མཁན་པོ་འཆི་མེད་ཚེ་རིང་གསུངས་པ་ནང་བཞིན་དོལ་པོ་ཟེར་ང་རང་ཚོ་གི་གཅིག་སྒྲིལ་གྱིས། ང་གཅིག་སྒྲིལ་ཟེར་དེ་ཕར་ཕྱོགས་ལ་དགྲ་རྒྱབ་དགོས་པའི་རྒྱུ་མཚན་སྐད་ཆ་མ་རེད། ང་ཚོ་གཅིག་སྒྲིལ་ཟེར་དེ་མཛུབ་མོ་ལྔ་དེ་རིལ་རིལ་བྱས་པ་ཡིན་ན། ག་འདྲས་ཅིག་ལ་དེ་ཀོ་ཞུས་པ་ཡིན་ན་རྣོན་པོ་ཅིག་དང་གནད་ལ་འཁེལ་བ་ཞིག་ཡོང་དགོས་རེད། དེ་ག་ནང་བཞིན་གྱི་ང་རང་ཚོ་ན་གྲོང་སྡེ་ཆུང་ང་ཆུང་ངའི་དོལ་པོ་ཟེར་དུས་ཀྱི་མི་མང་མང་མ་རེད། མི་མང་ཁྲི་གཅིག་དང་ཕལ་ཆེར་5,000 6,000་ཡོད་འགྲོ། དེ་མ་གཏོགས་ད་ཞེ་དྲག་མི་འདུག་ད་མ་ཨ་ཕར་དོལ་པོ་དེ་རེད་དེ། དེ་འདྲའི་མེད་དུས་ང་རང་ཚོ་ཁྱིམ་ཚང་ཆུང་ཆུང་ཅིག་ཡིན་པ་ཡིན་ན་ཐབ་ཆུང་ནང་མེ་ཚ་ཟེར། ཐབ་ཆུང་ཆུང་ཅིག་ལ་མེ་ཚ་བོ་ཡོད་མཁན། ལུང་པ་ཆུང་ཆུང་། མི་རིགས་མི་མང་ཉུང་ཉུང་ཅིག་ཡོད་པ་ཡིན་ན་ང་རང་ཚོ་ཚང་མ་ཡག་པོ་ཅིག་མཐུན་པོ་དང་འཆམ་པོ་དེ་འདྲས་ཅིག་བྱུང་པ་ཡིན་ན། འདི་དེ་ག་ལེ་ག་ལེ་ག་ལེ་རིམ་པ་ཁྱབ་བྱེད་དུས་ང་རང་ཚོ་བལ་ཡུལ་རྒྱལ་ཁབ་ལ་འཚེ་མེད་ཞི་བ། འཆམ་མཐུན། མཉམ་འབྲེལ་དེ་འདྲས་ཀྱི་བསྐྲུན་ཐུབ་རེད་བ། ང་རང་ཚོ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྒོམ་དུས་དང་པོ་མ་ཞེས་དྲིན་དྲན་དྲིན་གཟོ་ཡིད་འོང་བྱམས་པ་ལྔ་པ་སྙིང་རྗེ་དྲུག་པ་ལྷག་བསམ་བདུན་པ་སེམས་བསྐྱེད་ཟེར་དེ་འདྲའི་བྱས་ནས་དང་པོ་སོ་སོའི་མ་དེ་བཀའ་དྲིན་ཆེན་པོ་ཡིན་པ། དེ་ནས་སོ་སོའི་ཁྱིམ་མཚེས་སོ་སོའི་ཉེ་བ་དེ་ཚོ་ཚང་མ་ལ་དེ་ནས་ཁོ་བྱམས་པ་དང་སྙིང་རྗེ་དང་ལྷག་བསམ་དང་སེམས་བསྐྱེད་དེ་འདྲའི་ནང་བཞིན་གྱི་ང་རང་ཚོ་དང་པོ་དོལ་པོ་ནང་ཁུལ་དུ་ཚོ་འཆམ་པོ་བྱས། ཞི་བདེ་བྱས། དེ་འདྲའི་བསྐྲུན་ཡ་དེ་གལ་ཆེན་པོ་རེད། སྐབས་རེ་སྐབས་རེ་ང་རང་ཚོ་ལ་ཆབ་སྲིད་ཀྱི་གནས་སྟངས་ཀྱི་ཐོག་ནས་དེ་འདྲའི་ཡོང་དགོས་རེད་དེ། ཆབ་སྲིད་པ་ཆབ་སྲིད་པ་རེད། ཁོ་རང་ཁོ་རང་ཚོ་གི་སྡེ་ཚན་གཅིག་རེད། རྒྱལ་ཁབ་ཀྱི་ཁོ་རང་ཆབ་སྲིད་ཅིག་ཡོད་རེད། ང་རང་ཚོ་མི་རིགས་དེ་མི་རིགས་དེ་ཡིན་ན་ཡང་ཁོ་རང་སོ་སོ་གི་སྔར་གོམས་གཤིས་དེ་ནང་བཞིན་གྱི་ལྟ་བ་གོམས་པ་སྤྱོད་པ་ག་རེ་ཡིན་ན་གཅིག་རང་རེད། ང་རང་ཚོ་ཚང་མ་དེ་ཡིན་དུས་ག་ཚོད་ལ་མ་འོངས་པ་ཡིན་ན་ཚང་མ་འཆམ་མཐུན་བྱེད་ཡ། དེ་ཞི་བདེ་གནས་ཡ། དེ་འདྲའི་ཅིག་དང་དེ་ག་ནང་བཞིན་གྱི་ད་ལྟ་འདི་ལ་དོལ་པོ་སྐྱིད་སྡུག་མཉམ་འབྲེལ་ཡར་རྒྱས་ཚོགས་པ་འདི་ལ་ཡིན་ན་ད་ཅིག་ང་རང་ཚོ་དངོས་གནས་ཅིག་བརྟེན་ས་དང་ཆགས་ས་ཞིག་ད་དོལ་པོ་ནས་མར་སླེབས། མར་ རྒྱལ་ས་སླེབས་དུས་སྐབས་སུ་སྐད་མི་ཤེས། དང་པོ་མང་པོ་ཅིག་མི་ཤེས་དུས་དཀའ་ངལ་ཅིག་མང་པོ་ཅིག་འཕྲད་དེ་འདུག་ས་ཅིག་རག་ཡོད་མ་རེད། ད་ད་ལྟ་ང་རང་ཚོ་དེ་ན་མི་ཅིག་ད་ཅིག་གི་སྐད་ཅིག་དེ་འདྲའི་དག་པོ་རེད་དེ། སྐད་ཅིག་བྱུང་པ་ཡིན་ན་ཕྱག་མཆོད་པ་བྱེད་ས་འཛོམས་ས། ཡང་སྐྱིད་ན་ཞབས་བྲོ་རྒྱབ་ས། ཨོ་ཐུགས་སྤྲོ་བཏང་ས། ད་ཚང་མ་འཛོམས་བསྡད་འདུག་ཆོས་དང་འཇིག་རྟེན་གཉིས་ཀ་གི་ང་རང་ཚོ་འདི་ན་ག་རེ་ཟེར། ད་ལས་འགུལ་སྤེལ་ས་ཞིག་ཆགས་བསྡད་རེད། ལྟེ་བ་ཞིག་ཆགས་བསྡད་རེད། དེ་དཔེ་གལ་ཆེན་པོ་རེད། དེ་གལ་ཆེན་པོ་རེད་ལབ་པ་ཙམ་གྱིས་མ་རེད། ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་བྱས། འདི་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་བྱེད་ཡ་ལ་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་བྱས། སྐབས་རེ་ང་རང་ཚོ་གི་མི་གཅིག་གི་འཇོན་ཐང་ཅན་འཇོན་ན་དེ་གི་རྐང་པ་འཐེན་མཁན་དེ་མང་པོ་ཡོང་གི་རེད་ཡ། དེ་ཁོ་ཡར་ལ་རྗེས་སུ་ཡི་རང་དང་བསྔགས་བརྗོད་དང་དེ་ལ་མེད་པའི་སྟེང་ལ་ད་དུང་རྐང་པ་ནས་འཐེན་མཁན་མང་པོ་ཞིག་ཡོང་གི་རེད། དེ་སྤྱི་ཚོགས་ཀྱི་ཆོས་ཉིད་ཅིག་ཆགས་འདུག་རེད། བཟང་པོ་བརྗོད་ན་ངན་པ་བརྗོད་རེད་ཡ། འཁོར་བ་ཡོད་ན་མྱང་འདས་ཡོད་ཟེར་གི་འདུག་ད་ནང་བཞིན་གྱི་ཅིག་ཁོ་སྤྱི་ཚོགས་དེ་ནང་ལོགས་ལ་འབུར་དུ་ཐོན་མཁན་ཅིག་ཡོད་པ་ན་ཡང་ཁོ་ལ་ཅིག་བྱེད་མཁན་ཡོད་རེད། སྐབས་རེ་མི་ཟེར་མཁན་དེ་ལ་མིའི་བྱེད་དུས་མིག་ཚ། རང་གི་བྱེད་དུས་སྣ་ཚ་ལབ་ར། ཁྱེད་རང་བྱེད་ལབ་དུས་སྣ་གཉེར་གཉེར་རེ་བྱེད། ཁོ་བྱེད་འདོད་ཡོད་བྱེད་ཐུབ་མ་རེད། ཉན་ཁ་ཉན་གི་མ་རེད། དང་བླངས་བྱེད་མ་རེད། མིའི་བྱེད་དུས་མིག་ཚ་གི་རེད། ཕྲག་དོག་བྱེད་གི་རེད། ད་དེ་འདྲའི་འགྲོ་ཡོད་རེད། སྤྱི་ཚོགས་ཟེར་དེ་ནང་ལོགས་ལ། སྤྱི་ཚོགས་ཀྱི་འགན་འཁུར་མཁན་ཡིན་ན་སྐབས་རེ་གི་སྤྱི་ཚོགས་ཀྱི་འགན་འཁུར་མཁན་དེ་ཚོ་གི་མིག་ཡ་གཅིག་ཞར་ར་བྱེད་དགོས་རེད། རྣ་བ་ཡ་གཅིག་འོན་པ་བྱེད་དགོས་རེད། བཟང་ངན་ག་རེ་ཡིན་ན་ངན་པ་ཅིག་མཐོང་པ་ན་མ་མཐོང་མདོག་མདོག་བྱེད། ངན་པ་ཅིག་གོ་བ་ཡིན་ན་མ་ཐོས་མདོག་མདོག་བྱེད། དེ་འདྲས་བྱེད་དགོས་རེད། དེ་འདྲས་ཡིན་དུས་ག་ཚོད་དེ་ཚོ་ཡང་གལ་ཆེན་པོ་ཞིག་འདུག་ང་ཚོ་ག་རེ་ཡིན་ན་དམངས་ཀྱི་བཤད་པ་ཚང་མ་ཐམས་ཅད་ཉན་དགོས་ཡ་ཡོད་མ་རེད། དེ་ག་ནང་བཞིན་གྱི་ག་རེ་ཡིན་ན་དེ་དེ་ཚོ་ཚང་མ་ལ་ཡང་ཁོ་ཆ་འཇོག་བྱེད་དགོས་ཡོད་མ་རེད། སེམས་ཤུགས་མ་ཆག་པ། ལྷག་བསམ་མ་ཆག་པ། དེ་འདྲའི་གནང་རོགས་བྱེད་ཟེར། མ་འོངས་པ་ལ་ད་ཅིག་རིམ་པས་རིམ་པས་ཀྱི་ལས་བྱེད་ཡོང་གི་རེད། ཚོགས་གཙོ་གཙོས་པའི་གི་ལས་བྱེད་ཡོང་གི་རེད། ཚང་མ་ལ་དཀའ་ངལ་འཕྲད་ཐག་ཆོད་འཕྲད་ཀྱི་རེད། སྤྱི་ཚོགས་ཀྱི་ལས་ཀ་ག་འདྲས་བྱས་ན་ནང་མི་ཁོ་རང་བྱས་ན་ཁོ་རང་ལ་དཀའ་ངལ་ཅིག་ཡོང་གི་འདུག་རྙོག་དྲ་ཅིག་ད་སྤྱི་ཚོགས་ཟེར་འདི་ལ་དེ་དེ་ཏན་ཏན་གྱི་ཡོད་འདུག་ཨོ་དེ་ཡིན་དུས་ག་ཚོད་ལ་དེ་འདྲའི་ཞུ་ཡ་ཅིག་དང་། དེ་ག་ནང་བཞིན་གྱི་ང་རང་ཚོ་ལོ་ཆུང་ཆུང་དེ་ཚོ་ད་སློབ་སྦྱོང་བྱས། འཛིན་གྲྭ་ཡ་ཀོ་ལེཇ་མཐོ་སློབ་དེ་ཚོ་ཐོན་ཚར་བའི་རྗེས་ལམ་སང་ཕྱི་རྒྱལ་འགྲོ་ཡ་འགྲོ་བསམ་བློ་མང་པོ་ཅིག་ན་ཚ་ཞིག་ཁྱབ་བསྡད། ང་རང་ཚོ་ཤར་ཕྱོགས་རྒྱལ་ཁབ་དེ་ཚོ་ད་དེ་འདྲས་ཅིག་ཁྱབ་བསྡད་དུས་སྐབས་སུ་དཔེར་ན་འབྲུག་གི་འདི་ཚོ་ལ་གཞོན་སྐྱེས་དེ་ཚོ་ཕྱི་ལོགས་འགྲོ་དུས་སློབ་གྲྭ་དགེ་རྒན་འདང་གི་ཡོད་མ་རེད་ལབ་འདུག་བྱེད་མཁན་རག་གི་ཡོད་མ་རེད་ཟེར་གི་འདུག་ད་ང་རང་ཚོ་ནེ་པཱལ་ཡིན་ན་ཉི་མ་རེ་རེ་གི་གནམ་ཐང་གཅིག་པུ་ནས་ང་རང་ཚོ་བལ་ཡུལ་གནམ་ཐང་ནས་མི་2000་དེ་འདྲས་ཕྱི་ལོགས་ལ་ད་ཁོ་འགྲོ་དེ་དགོས་རེད། ད་ས་ཡི་ས་ཐོག་ནས་ག་ཚོད་ཅིག་འགྲོ་དགོས་ཀྱི་རེད། དེ་འདྲའི་ཅིག་བྱུང་པ་ན་རྒྱལ་ཁབ་དེ་སྐྱོང་པར་བྱེད་པ་ལ་རྒན་པ་རྒན་པ་རྒས་འགྲོ་གི་རེད། གཞོན་པ་གཞོན་པ་དེ་གས་མུ་མཐུད་དགོས་མ་གཏོགས་རྒྱུན་འཁྱོངས་དགོས་རེད། དེ་ཡིན་དུས་གཞོན་སྐྱེས་ཤེས་ཡོན་ཅན་དེ་ཚོ་ཡིན་ན་ང་རང་ཚོ་ཁྱེད་རང་ཚོ་དོལ་པོ་གི་གཞོན་སྐྱེས་དེ་ཚོ་ན་སོ་སོ་རྒྱལ་ས་ལ་སློབ་སྦྱོང་བྱས་མཐོ་སློབ་བྱས་བྱས་པ་ན་ཡང་སོ་སོ་ལུང་པར་འགྲོ་ཡར་རྒྱས་བཏང་། ད་མོ་ཊ་དེ་ཡང་ལམ་ཁ་དེ་སླེབས་ལག་སླེབས་ལག་ཡོང་དུས་མོ་ཊ་ལམ་ཁ་སླེབས་པ་ཡིན་ན་ཡང་ཁོར་ཡུག་དེ་ཚོ་སྲུང་སྐྱོབ་བྱེད་དགོས་འདུག་ད་ཀྲུ་རིས་ལྟ་སྐོར་པ་དེ་འདྲས་མང་པོ་ཡོང་ན་དེ་ནི་ཤེལ་དོང་ཤེལ་དམ་དང་འགྱིག་དང་ཆུ་ཤོག་ཤོག་བུ་ཚང་མ་ཐམས་ཅད་ག་ས་ག་གཡུག་དེ་འདྲས་ཡོང་དུས་དེ་འདྲའི་རིགས་དེ་གྲོང་སྡེ་རང་རང་སོ་སོ་གིས་དམ་འཛིན་བྱེད། ཀྲུ་རིས་དེ་འདྲས་ཡོང་མཁན་ཡིན་ན་དེ་ཚོ་ལ་ཁྲིམས་དང་སྒྲིག་ལམ་ཡག་པོ་བཞག་དང་པོ་རང་ནས་འགོ་བཙུགས་དུས་དེ་འདྲས་མ་བྱས་པ་ན་ཁོར་ཡུག་དེ་བཙོག་པ་བཟོ་གི་རེད། དེ་ཡིན་དུས་གཞོན་སྐྱེས་ཡོན་ཏན་ཅན་དེ་ཚོ་ཡང་ཡར་འགྲོ། ད་ལྟ་ང་ཚོ་དོལ་པོ་ཕྱོགས་འགྲོ་ན་ད་སྦག་སྦག་ཞོན་ན་རྟ་ཞོན་ན་ཅིག་འགྲོ་ས་ཅིག་ཡོད་རེད་དེ། ཁོ་ལམ་ཁ་ལ་མིང་ཡོད་མ་རེད། ཁོ་ལམ་ཁ་ས་བཀྲ་ཡོད་མ་རེད། ལམ་ཁ་ལ་འདི་ནས་འདི་ནས་འགྲོ་ཟེར་འདི་ཁྱོན་མི་འདུག་ང་སྔས་མ་ཅིག་ལ་དོལ་པོ་བསམ་གླིང་ལ་འགྲོ་ཡིན། བི་ཇེ་ལ་འགྲོ་དུས་སྐབས་སུ་གཏིང་རྒྱུད་དང་ཤི་མེན་དང་སྤུངས་ད་དེ་ནས་སལ་ཐང་ཅན་དུས་ནས་མོ་རྒྱབ་ཀྱི་རྒྱབ་ཀྱི་འགྲོ་ཡིན་པ། ང་རོགས་པ་མཁན་པོ་སྨན་བླ་ཡིན། མོ་རྒྱབ་ཀྱི་འགྲོ་འགྲོ་འགྲོ། ད་མོ་རྒྱབ་ན་མ་གཏོགས་ལམ་ཁ་འདི་ནས་སོང་ལབ་ཀྱི་མི་འདུག་མདའ་ནི་འཐེན་མི་འདུག་ད་རྒྱུས་ནི་མེད། ལམ་ཁ་ཁྲིད་མཁན་ནི་ཡོད་མ་རེད། མོ་རྒྱབ་ཀྱི་རྒྱབ་ཀྱི་ཕྱིན། ཡིན་ན་མོ་དེ་ཡག་ཐག་ཆོད་ཐིག་སོང་དེ་དུས། འོ་དེ་འདྲས་རེད། དེ་ཚོ་ཤེས་ཡོན་ཡོན་ཏན་ཅིག་ཡོད་ན་འདི་ས་ཆ་དེ་ལ་མཐོ་ཚད་ག་ཚོད་རེད། རྒྱ་མཚོའི་ཐོག་ནས་མི་ཊར་ག་ཚོད་ཡོད་རེད། དེ་ག་ནང་བཞིན་འདི་ནས་ལུང་པ་དེ་ལ་ཡུལ་འདི་འཕྲད་ཀྱི་རེད་འཕྲད་ཀྱི་མ་རེད། འདི་ན་འདི་འགྲོ་ས་རེད། མདའ་ཚང་མ་འཐེན་ཡོད་ན་མ་འོངས་པ་ལ་ཀྲུ་རིས་དང་དེ་ཚོ་ཚང་མ་ལ་ཕན་ཐོགས་ཆེན་པོ་འོང་རེད། དེ་འདྲ་ཡིན་དུས་ག་ཚོད་གཞོན་སྐྱེས་དེ་ཚོ་དེ་འདྲའི་གི་བསམ་བློ་བཏང་། དེ་ག་ནང་བཞིན་གྱི་གཞོན་སྐྱེས་སློབ་སྦྱོང་ཅན་དེ་ཚོ་ཡིན་ན་ཅིག་ག་གཞུང་གི་ལས་ཁུངས་ཆེ་ཕྲ་ཆུང་ཕྲ་ཐམས་ཅད་ལ་གོ་རྟོགས་སུ་འགྲོ་ཐུབ་པ་ཞིག་ང་རང་ཚོ་མི་རིགས་དེ། ད་མེད། ཅིག་དོལ་པོ་སྔས་མ་ཡིན་ན་ད་སྐད་ཤེས་མ་རེད། མར་དུང་ཉག་ལ་སླེབས་དུས་སྐབས་སུ་ལ་ཁོ་རང་ཚོ་དྲུང་ཡིག་ཅིག་ཡོད་རེད། དྲུང་ཡིག་དེ་ག་བྲིས་བྲིས་རེད། སྐུ་པར་སྟེང་ཡིན་ན་དབུ་པར་སྟེང་ཡིན་ན་འདྲ། ད་དེ་ཚོ་ཚང་མ་ཅིག་མ་ཎི་བསྐོར་ནས་ཚོགས་འདུ་ཚོགས་དུས་ག་དེ་བསྡད་དུས་རེད། དེ་ནས་ད་ཁོ་རང་སྐད་མི་ཤེས་དུས་ད་གཅིག་གཅིག་གཅིག་ངས་ང་ཚོ་ཚར་ཁ་བར་དེ་ནས་ཁོ་རང་ལ་ལག་སྐོར་སྐོར་དེ་འདི་སྐོར་དེ་ཚར་ཁ་ཚར་ཁ་གཅིག་ལས་ག་རེ་ལབ་འདུག་ཟེར་ན། གཅིག་གཅིག་ཚར་ཁ་གི་དངུལ་དེ་རྩིས་མཐོང་མི་འདུག་ཟེར་ན། ངས་ཟ་རྒྱུ་མ་བྱུང་ད་ངས་ཟ་ན་སྐད་གཏུབ་ལ་རེད་ཟེར་ཁོ་རང་གིས། ད་ཁོ་རང་དྲང་པོ་དྲང་རྐྱང་རེད། ཡིན་ན་སྐད་ཤེས་དགོས་མ་ར། ད་ཁོ་དྲུང་ཡིག་དེ་ག་རེ་བྱེད་ཀྱི་རེད། ཀ་བ་ངས་མ་ཡིན་ན་དེང་སང་ཡིན་ན་གཞོན་སྐྱེས་འདི་ཚོ་སྐད་ཡག་པོ་ཤེས་དགོས། དེ་ཡིན་དུས་ག་ཚོད་ལ་གཞུང་གི་ལས་ཁུངས་ཆེ་ཕྲ་ཆུང་ཕྲ། དཔེར་ན་རྒྱ་གར་འདྲ་བོ་བྱས་ན་ཁུ་ནུ་མི་རིགས་དེ་དཔེ་ཉུང་ཉུང་རེད། མི་རིགས་ཉུང་ཉུང་རེད་དེ། དེ་རྒྱ་གར་གྱི་རྒྱལ་ཡོངས་ཀྱི་གནམ་ཐང་རེད། དམག་མི་གི་དམག་དཔོན་རེད། བེང་དངུལ་ཁང་རེད། དེ་ག་ནང་བཞིན་གྱི་གཞུང་གི་ལས་ཀ་ལས་ཁུངས་ཆེ་ཕྲ་ཚང་མ་ཐམས་ཅད་ལ་ཁུ་ནུ་གིས་ཁྱབ་བསྡད་ཡོད་རེད། ཁོ་རང་ཚོ་མི་ཡོན་ཏན་ཆེ། ཁོ་ཚོ་ལ་ཡིན་ན་མི་རིགས་གྲངས་ཉུང་གི་ཐོབ་ཐང་དམིགས་བསལ་གྱི་ཁོ་གཞོན་སྐྱེས་སློབ་སྦྱོང་བྱེད་མཁན་དེ་ཚོ་ལ་ཐོབ་ཐང་གི་ས་མིག་སྤྲད་དགོས་རེད། དེ་ང་ཚོ་ནེ་པཱལ་ཡིན་ན་ང་ཚོ་མི་རིགས་གྲངས་ཉུང་རེད། དོལ་པོ་ཟེར་དུས་ཀ་ས་ཆ་རྒྱ་ཆེན་པོ་རེད། མི་རིགས་གྲངས་ཉུང་རེད། མི་རིགས་གྲངས་ཉུང་ལ་ཏན་ཏན་གྱི་རྒྱལ་ཁབ་ཀྱི་ཐོབ་ཐང་ཡོད་རེད་ལ། དེ་ཚོ་ཏན་ཏན་གྱི་ཡོད་རེད། དེ་ཐོབ་ཐང་དེ་ཚོ་ལེན་ཤེས་པ་དང་བེད་སྤྱོད་བཏང་ཤེས་དེ་ཤིན་ཏུ་གལ་ཆེན་པོ་རེད་བསམ་གྱི་འདུག་འོ་དེ་ཚོ་ཡིན་གཅིག་མིན་གཅིག་དགོངས་པ་བཞེས། ཁོ་གཞོན་སྐྱེས་དེ་ཚོ་ཁྱེད་རང་ཚོ་ནི་ཕྱི་ལོགས་འགྲོ་ཡ་གཅིག་པོ་བསམ་བློ་མ་བཏང་ངས་ང་རང་ཚོ་གི་རྒྱལ་ཁབ་ཡར་རྒྱས་རེད། སོ་སོའི་ལུང་པ་ཡར་རྒྱས་རེད། ལས་ཁུངས་ཆེ་ཕྲ་ཆུང་ཕྲ་མཐའ་དག་ལ་བལྟས་ཚོད་དུ་སླེབས་ཐུབ་པ་ཞིག་ཡོད་ན། དེ་ང་རང་ཚོ་མི་རིགས་འདི་ལ་ཞབས་འདེགས་ཞུ་ཐུབ་ཀྱི་རེད་ལ། རྒྱལ་ཁབ་ལ་ཞབས་འདེགས་ཞུ་ཐུབ་ཀྱི་རེད། འོ་ད་དེ་འདྲས་ཅན་དེ་ནི་དམིགས་བསལ་ད་ང་ཚོ་སྐད་ཆ་མང་པོ་བཤད་ད་ཁོ་སྔས་མ་བོད་ལ་བླ་མ་གཅིག་གིས་བཀའ་འགྱུར་ལུང་སྒྲོག་རེད་ཟེར། བཀའ་འགྱུར་ལུང་སྒྲོག་དུས་སྐབས་སུ་ལ་དང་པོ་མི་འཚང་ཁ་བརྒྱབ་ནས་ད་ཁོ་ཚོགས་ཁང་ནང་ལ་མ་ཤོང་བྱས། ད་དེ་གི་བླ་མ་དེ་གིས་ད་དེ་ཚོ་དངོས་གནས་སེམས་གཏིང་ནས་བཀའ་འགྱུར་ལུང་ཉན་འདོད་ཉན་མཁན་ཡོད་ན་མེད་ན་ཟེར་ཏེ་ཚོད་ལྟ་བྱས་རེད། དབྱར་ཁ་ག་བ་ཚད་པ་ཚ་ས་དེ་ལ་ལུང་འདོན། དགུན་ཁ་ག་བ་གྲང་ས་དེ་ལ་ལུང་འདོན་རེད། མཐའ་མ་བཀའ་འགྱུར་ཟེར་དུས་ཟླ་བ་གཅིག་གཉིས་ལ་ཚར་གི་མ་རེད། ད་གཅིག་དེ་འདྲའི་ཚར་དུས་མཐའ་མ་མཐའ་མ་དེ་ལ་གཡས་བཞི་གཡོན་ལྔ་ཟེར་དུས་ཀྱི་བླ་མ་དེ་གི་གཡས་ཕྱོགས་ལ་མི་བཞི་ལྷག་གཡོན་ཕྱོགས་ལ་མི་ལྔ་ལྷག་རེད། གཡས་བཞི་གཡོན་ལྔ་བཀའ་འགྱུར་ལུང་ཞུ་མཁན་མཐའ་མ་དེ། དེ་ནང་བཞིན་ད་ང་ཚོ་སྐད་ཆ་མང་པོ་མང་པོ་བཤད་བསྡད་ན་གཡས་བཞི་གཡོན་ལྔ་ཆགས་པའི་ཉེན་ཁ་ཡོད་ར། འོ་དེ་འདྲ་ཡིན། ད་མང་པོ་ཞུ་ཡ་མེད། དངོས་གནས་བླ་མ་ཉི་མ་རིན་པོ་ཆེ་རེད། དེ་བླ་མ་ཤཱཀྱ་རིན་པོ་ཆེ་ཁོང་རྣམ་པ་དངོས་གནས་དྲང་གནས་ཀྱི་ང་རང་ཚོ་བོན་པོ་ལ་ད་ཉི་ཟླ་རྣམ་གཉིས་ཟེར་ན་འགྲིག་གི་རེད། དེ་འདྲའི་གི་བཀའ་དྲིན་ཆེན་པོ་རེད། དུས་ཚང་མ་བཀའ་དྲིན་བསམ་གྱི་རེད། ཏན་ཏན་གྱི་མི་མང་གི་བསམ་དེ་རེད། ཚང་མ་བསམ་ཤེས་ཅན་རེད། དེ་ཡིན་དུས་མ་འོངས་པ་ལ་ན་ད་ཁོང་གཉིས་གཙོས་པའི་གི་ཅིག་གི་ད་ལྟ་ང་རང་ཚོ་དོལ་པོ་སྐྱིད་སྡུག་མཉམ་འབྲེལ་ཡར་རྒྱས་འདི་གི་ཚོགས་ཁང་བཞེངས་མཁན་རེད། ས་ལས་རྡོ་ལས་བྱེད་མཁན། ལས་ཁུངས་ན་ལས་ཀ་བྱེད་མཁན་ཚང་མ་ལ་དེ་ཚོ་ལ་ང་ཚོ་གི་བཀའ་དྲིན་རྗེས་དྲན་ཞུ་དགོས་རེད་ལ། ད་ལྟ་ཡིན་ན་ང་རང་གི་ཐུགས་རྗེ་ཆེ་ཞུ་གི་ཡོད། མ་འོངས་པ་ན་སོ་སོའི་ངོས་ནས་གང་ནུས་ཅི་ལྕོགས་ཀྱི་ཅིག་རོགས་པ་བྱེད་ཐུབ་ཡ་ཡོད་ན་ཞུ་ཡ་དེ་འདྲ་གི་དགའ་བསུ་ཡིད་ཆེས་དང་དེ་འདྲ་གི་འདུན་པ་ཡོད། དེ་ཡིན་དུས་ཚང་མ་ལ་ཁ་སྐད་བཀྲ་ཤིས་དང་། ང་རང་ཚོ་དོལ་པོའི་ལུགས་སྲོལ་ལ་ད་དངོས་གནས་ཕལ་ཆེར་ཆུ་ཚོད་24ཞབས་བྲོ་བྱེད་པའི་ལུགས་སྲོལ་རེད་ད། ད་ཁྱེད་རང་ཚོ་ཞབས་བྲོ་དེ་རིང་ཉིན་མཚན་མེད་བརྒྱབ་ན་འགྲིག་གི་རེད་ད། འདི་དེ་ལ་ང་ཚོ་རིག་གཞུང་འདི་ད་ལྟ་གསར་འགྱུར་རེད། གསར་འགྱུར་དང་ནེ་པཱལ་རྒྱལ་ཁབ་ཀྱི་གཟུགས་མཐོང་རླུང་འཕྲིན་དང་དེ་ཚང་མ་ལ་ཁྱབ་བསྡད། ད་དེ་དཔེ་མི་སྲིད་ཀྱི་ང་ཚོ་ཁྱབ་བསྒྲགས་ཆེན་པོ་རེད། འདི་དེ་ང་ཚོ་མི་རིགས་ཀྱི་ངོ་སྤྲོད་རེད་བ། ང་ཚོ་མི་དེ་ད་སྟོང་ཕྲག་15་16དེ་འདྲ་ཡོད་ན་ཅི་འོས་ཟེར། དེ་ལ་དེ་ནི་ཁོ་རྒྱལ་ཁབ་འདི་ནང་ལོགས་ལ་མཚམས་མཚམས་ནས་ཁྱོད་བོད་པ་རེད་ལབ། ཡང་མ་བོད་པའི་སེང་འགྲོ་དུས་ཁྱོད་རོང་པ་རེད་ལབ། ད་ཡང་མ་བར་ཐོག་ལུས་དེ་ངན་འགྲོ་དེ་འདྲ་ཆགས་དེ་འོས། གནམ་ཐང་བལ་ཡུལ་གནམ་ཐང་འགྲོ་དུས་ཁྱོད་བོ་ཊེ་ཊི་བེ་ཊན་རེད་ཏིབ་ཏི་རེད་ལབ་ར། ད་ཡང་མ་ཅོ་ལ་གོ་ཅེ་གཞན་པ་རྒྱ་གར་དང་དེ་ཚོ་འགྲོ་ན་ཁྱོད་བོད་པ་རེད་ལབ་ནེ་པཱལ་མ་རེད་ལབ་འདུག་དེ་རྙོག་དྲ་ཆེན་པོ་རེད་ད། དེ་རེད་དེ་ག་ད་ཁོ་ང་ཚོ་ཤ་ཁྲག་རུས་གསུམ་དེ་ཁོ་དེ་ཁོ་འགྱུར་བ་བཏང་ནས་ཐུབ་མ་རེད། དེ་ཡིན་དུས་ཁོ་ད་ལྟ་ང་ཚོ་ངོ་སྤྲོད་བྱེད་ཐུབ་ཡ་ཚབ་དེ་ང་རང་ཚོ་གི་དོལ་པོ་ཟེར་འདི་ག་འདྲས་རེད། དཔེར་ན་ངའི་སྤུན་ཀྱག་ཅིག་ཆགས་ཡོད། ངའི་ཨ་ཅོ་ཅོ་ཅིག་སྔ་མ་ད་ལོ་བཅུ་ཕྲག་སྔོན་ལ་དེ་འདྲས་འགྲོ། སྤོག་ར་རྫོང་ཟམ་པ་མར་སླེབས། གོ་ར་པ་ནི་དེ་དེ་ལ་དེ་ནས་ཁོ་ནེ་པཱལ་པུ་ལིས་འཇུས་ནས་བཙོན་ཁང་བཏང་ཡོད། ག་རེ་ལ་ཁོ་སྐྲ་རིང་པོ་བསླ་ཡོད་རེད། ཕྱུ་པ་གོན། ད་རྒྱལ་ས་ཡོང་དུས་བོད་པ་རེད་ལབ། གསར་འབྱོར་རེད་ལབ། ད་དེ་དུས་གསར་འབྱོར་པ་ཡོང་བའི་སྐབས་ཐུག་རེད། དེ་འདྲ་ཡིན་དུས་ད་གློ་བ་ཅིག་གི་གནས་ཚང་ཅིག་གི་གནས་བཙོན་ཁང་ནས་བཏོན་རེད། ད་དེ་འདྲའི་གི་ག་སོ་ང་ཚོ་ན་ཐབས་སྡུག་པོ་རེད་བ། དངོས་གནས་བྱས་ན་སོ་སོ་མི་རིགས་བཙོན་ཁང་ལྟ་བུ་རེད། མི་རིགས་ངོ་ཤེས་ཡོད་མ་རེད། ད་མི་རིགས་གྲངས་མང་ཉུང་གི་ཁྱད་པར་དེ་འདྲ་ཆེ་སོང་རེད། ད་ང་ཚོ་མི་རིགས་གྲངས་ཉུང་དེ་ཡིན་ན་ནེ་པཱལ་མི་མང་གིས་མཐོང་དགོས་ཡ་ཤེས་དགོས་ཡ་རིག་དགོས་ཡ་ཅིག་རེད། ལྷག་པར་དུ་དོལ་པོ་ཟེར་འདི་གི་ནེ་པཱལ་རྒྱལ་ཁབ་འདྲ་བོ་ཆ་བཞག་ན་ཧ་ལས་པའི་གི་གལ་ཆེན་པོ་གི་ས་གནས་ཅིག་རེད། མི་རིགས་ཅིག་རེད། ས་མཚམས་འཁེལ་དུས་བོད་དང་བལ་ཡུལ་གྱི་ས་མཚམས་ཅིག་ཡོད། རྒྱལ་ཁབ་གཞན་པ་ཡིན་ན་ས་མཚམས་མི་དེ་ལ་དེ་ནས་ཁོ་ཡར་རྒྱས་ཧ་ལས་པའི་གི་དེ་འདྲས་བཏང་གི་རེད། དམིགས་བསལ་གྱི་ཁོ་ཚོ་ས་མཚམས་སྲུང་མཁན་ཅིག་ཆགས་ཡོད་རེད། ང་ཚོ་དོལ་པོ་འདྲ་བོ་བྱས་ན་ད་དུང་ཡར་རྒྱས་ཡོད་མ་རེད་ད་དུང་། ད་ཡིན་ན་མ་འོངས་པ་ལ་ད་ཡར་རྒྱས་ཡོང་བའི་གི་སྨོན་ལམ་ཞུ་གི་ཡོད་ལ། ཚང་མས་གི་ཅིག་ནེ་པཱལ་རྒྱལ་ཁབ་གཞུང་གིས་ན་ངོས་འཛིན་བྱས་ངོ་ཤེས་པའི་ཐོག་འདི་ཚོ་ལ་དེ་ནས་རོགས་རམ་གང་ཐུབ་དེ་འདྲས་གི་བྱེད་ཐུབ་པའི་གི་རེ་བ་དང་ཡིད་ཆེས་ཡོད། བཀྲ་ཤིས་བདེ་ལེགས་ཞུ་གི། ཐུགས་རྗེ་ཆེ།